འོ་ལ་དྭགས་སི་སེམས་བསྐྱེད་ཚོགས་པའི་ནང་བཞུགས་མཁན་ནི་རྒན་འཇམ་དབྱངས་རྒྱལ་མཚན་གཙོ་བྱས་པའི་དེ་ནས་ཚོགས་མི་ལྷན་རྒྱས་ལ་ཡང་སྔ་ཐོག་གི་ཆ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཅེས་ཡིན། ད་དེ་རིང་ངེད་ཀྱིས་ཉེ་ཞ་ཀུན་ལ་ཡ་བསམ་གཏན་གྱི་ལེའུའི་སྐོར་གྱི་མདོར་བསྡུས་ཅིག་ཞུ་བསམ་སྟེ་ཡིན། དེ་ནས་ད་དེ་བོ་ཉེ་ཞ་ཀུན་ལ་མཁྱེན་མཁྱེན་པ་ཡིན་ནོ། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་པོ། དེ་ནས་ཅི་ཟེར་ཆོག་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་གྱི་རིམ་པ་བསྟན་མཁན་གྱི་གཞུང་རྩ་ཆེན་པོ་ཞིག་དང་གཞུང་གསར་ཤོས་ཚོ་ཞིག་ཡིན་ནོ། དེ་ནས་ཨི་སྤྱོད་འཇུག་པ་དེ་ནས་ལེའུ་10་ཡོང་ང་ནོ། ལེའུ་དང་པོ་བོ་སེམས་བསྐྱེད་ཀྱི་ཕན་ཡོན་གྱི་ལེའུ། དེ་ནས་སྡིག་པ་བཤགས་པའི་ལེའུ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ། བག་ཡོད་ཀྱི་ལེའུ། ཤེས་བཞིན་གྱི་ལེའུ། དེ་ནས་བརྩོན་འགྲུས་ཀྱི་ལེའུ། བཟོད་པའི་ལེའུ། བརྩོན་འགྲུས་ཀྱི་ལེའུ། བསམ་གཏན་གྱི་ལེའུ། ཤེས་རབ་ཀྱི་ལེའུ། བསྔོ་བའི་ལེའུ་བཅོས་ཏེ་ད་ལེའུ་10་ཡོང་ང་ནོ། སྤྱིར་བཏང་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་ཨི་སྤྱོད་འཇུག་པོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོའི་རི་ལ་ཤེར་ཕྱིན་གྱི་མདོ་གསུངས་ཏེ། ཤེར་ཕྱིན་གྱི་མདོ་ཡང་ན་འཁོར་ལོ་བར་པ་ཡང་ན་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་འགྲེལ་པ་ཙོགས་ཤིག་ཡིན་ནོ། ཡུམ་རྒྱས་འབྲིང་བསྡུས་གསུམ་པ་འགྲེལ་པ་བརྒྱབ་ས་ནི། ལྟ་བའི་ཆ་གཙོ་བོ་གཏན་ལ་ཕབ་མཁན་པོ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རིགས་ཚོགས་དྲུག་དང་མདོ་ཀུན་ལས་བཏུས་པ་པོ་ཡིན་ནོ། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་སྤྱོད་པའི་ཆ་གཙོ་བོ་གཏན་ལ་ཕབ་མཁན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་དང་བསླབ་བཏུས་པོ་ཡིན་ནོ། མདོར་སུ་བསྡུ་ན་སྤྱོད་འཇུག་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོའི་རི་ལ་གསུངས་མཁན་ནི་ཡུམ་རྒྱས་འབྲིང་བསྡུས་གསུམ་པའི་འགྲེལ་པ་པོ་ཆགས་ནོ། འགྲེལ་པ། སོང་པ་སང་སྤྱོད་འཇུག་གི་གཞུང་པོ་རྩ་ཆེན་པོ་ཙོགས་ཤིག་ཡིན་ནོ། ད་སྤྱོད་འཇུག་གི་བརྗོད་བྱའི་གཙོ་བོ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་གྱི་རིམ་པ་པོ་ལེའུ་10། ད་འདིའི་ནང་ནས་དེ་རིང་ཉེ་ཞ་ཀུན་ལ་ཡ་བཟོད་པའི་ལེའུ་མ་རེད་མ་རེད། བསམ་གཏན་གྱི་ལེའུའི་སྐོར་པོ་ངས་ཞུ་ཅེས་ཡིན། དེ་ནས་ཨི་སང་ང་ལ། ད་ངས་ཉེ་ཞ་ཀུན་ལ་ཞུས་ཡོད། ཞུས་མཁན་ལ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲུབ། གསུངས་ཏེ། ད་ཨིའི་དོན་དག་པོ་ཅི་ནོ་ཞུས་པ་ཡིན་ན། དེ་ནི་ང་དང་ང་ཐོབ་བྱ་བོ་གསུམ་ཡོང་ང་ནོ་ཟེར་ནོ། སྐྱེ་བ་ཕྱི་མ་ལྷ་དང་མིའི་བདེ་བ། འཁོར་བ་ལས་ཐར་བའི་ཐར་པ་མྱང་འདས། ཤེས་སྒྲིབ་མ་ལུས་པ་སྤངས་པའི་ཐམས་ཅད་མཁྱེན་པ་ཟེར་ཏེ་ང་དང་གི་ཐོབ་བྱ་བོ་གསུམ་ཡོང་ང་ནོ། ད་ཡང་ན་སྐྱེས་བུ་ཆུང་ངུའི་ཆོས་སི་ཐོབ་བྱ། སྐྱེ་བ་ཕྱི་མ་ལྷ་དང་མིའི་བདེ་བ། སྐྱེས་བུ་འབྲིང་གི་ཆོས་སི་ཐོབ་བྱ་མཐར་ཐུག་ཐར་པ། སྐྱེས་བུ་ཆེན་པོའི་ཆོས་སི་ཐོབ་བྱ་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་པོ་ཡིན་ནོ། ད་སྐྱེ་བ་ཕྱི་མ་ལྷ་དང་མི་ཡི་བདེ་བ་ཐོབ་པ་ལ་སྟོང་པ་ཉིད་རྟོགས་པའི་ལྟ་བ་དགོས་ས་མ་ནོ། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་ལྟ་བ་དགོས་ས་མ་ནོ། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀུན་དགོས་ས་མ་ནོ། སྐྱེ་བ་ཕྱི་མ་ལྷ་དང་མི་ཡི་བདེ་བ་ཐོབ་པ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཅིག་བསྲུངས་ན། དེ་ནས་ང་དང་སྐྱེ་བ་ཕྱི་མ་ལྷ་དང་མི་ཡི་བདེ་བ་པོ་ཐོབ་པ་ནོ། དཔལ་ལྡན་ཟླ་བ་གྲགས་པས་ཀྱིས་མཛད་པའི་དབུ་མ་འཇུག་པའི་ནང་ང་། སོ་སོ་སྐྱེ་བོ་དང་ནི་སོ་སྐྱེ་དང་། རང་བྱང་ཆུབ་ལ་བདག་ཉིད་ཉེ་རྣམས་དང་། རྒྱལ་སྲས་རྣམས་ཀྱི་ཉེ་བར་ལེགས་པ་སྟེ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། དེ་ནས་སོ་སོ་སྐྱེ་བོ་ཞིག་ཡིན་ན་ཡང་འདྲ། ཉན་རང་ཉན་ཐོས་ཡིན་ནའང་འདྲ། རང་རྒྱལ་ཡིན་ན་ཡང་འདྲ། བྱང་ཆུབ་སེམས་དཔའ་ཞིག་ཡིན་ན་ཡང་འདྲ། སྐྱེ་བ་ཕྱི་མ་ལྷ་དང་མི་ཡི་བདེ་བ་ཐོབ་པ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་པོ་བསྲུང་དགོས་ས་ནོ་མོལ་ཏེ་ནོ། དེ་ན་ཚོ་ལ་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་ཏེ། དེ་ནས་སྦྱིན་པ་བཏང་ན་སྐྱེ་བ་ཕྱི་མ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་ང་ནོ། ཚུལ་ཁྲིམས་བསྲུངས་ན་སྐྱེ་བ་ཕྱི་མ་ལྷ་དང་མི་ཡི་བདེ་བ་ཐོབ་པ་ནོ་གསུངས་ཏེ་ནོ། ད་འཁོར་བ་ལས་ཐར་བའི་ཐར་པ་མྱང་འདས་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་སྟོང་པ་ཉིད་རྟོགས་པའི་ལྷག་མཐོང་པོ་དགོས་ས་ནོ། འཁོར་བ་ལས་ཐར་བ་ལ། དེ་ནས་འཁོར་བ་ལས་ཐར་དགོས་ས་ན། དེ་ནས་ང་དང་འཁོར་བའི་རྩ་བ་གཏི་མུག་བདེན་འཛིན་ཟེར་མཁན་ཅིག་མི་རུ་བ། འཁོར་བའི་རྩ་བ་གང་ཟག་གི་བདག་འཛིན། ཆོས་ཀྱི་བདག་འཛིན། འཇིག་ལྟ་ཟེར་མཁན་ཅིག་ཡོང་ལོ། དེ་བོ་མེད་མཁན་ཆོ་དགོས་ས་ནོ། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན་ཟེར་ན། དེ་ནས་ཆོས་ཀྱི་བདག་འཛིན་པོ་འཁོར་བའི་རྩ་བ་ཡིན་ནོ་ཟེར་ཏེ་མོལ་ཏེ་ནོག། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཏེ། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཟེར་ན། འཇིག་ལྟ་གང་ཟག་གི་བདག་འཛིན་པོ་འཁོར་བའི་རྩ་བ་ཡིན་ནོ་ཟེར་ཏེ་ནོག། ད་འཁོར་བའི་རྩ་བ་བོ་མ་སྤངས་པ་ལ་འཁོར་བ་ལས་ཐར་བའི་ཐར་པ་མྱང་འདས་ཐོབ་པ་མ་ནོག། འཁོར་བའི་རྩ་བ་སྤངས་པ་ལ་ད་སྟོང་པ་ཉིད་རྟོགས་པའི་ལྟ་བ་བོ་དགོས་ས་ནོག་ཟེར་ནོག། སོང་པ་སང་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས་ལབ་ན། སྟོང་ཉིད་རྟོགས་པའི་ལྷག་མཐོང་གཅིག་གིས་ཉོན་མོངས་རྣམ་པར་འཇོམས་པ་བོ་ང་དང་ཤེས་དགོས་ས་ནོག། དེ་ན་ཙོགས་ལ་དག་ས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ནང་ལོགས་ལ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་པོ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་སྤངས་པའི་གཉེན་པོ་མཐར་ཐུག་པོ་ཡིན་ནོ། ད་སྟོང་ཉིད་རྟོགས་པའི་ཤེས་རབ་པོ་གཙོ་བོ་ཡིན་ནོ་ཟེར་ཏེ་ནི། ད་སྟོང་ཉིད་རྟོགས་པའི་ཤེས་རབ་པོ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་སྤང་བྱེད་ཟེར་གྱི་གཉེན་པོ་གཙོ་བོ་ཡིན་ནོ། ད་སོང་པ་སང་སྤྱོད་འཇུག་གི་ལེའུ་ད་སྔ་མ་ལེའུ་སྔ་མ་དགུ་ནི་ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་ཀ་ཟུག་ཞིག་ལྟ་ན་ནང་འདྲ་དེ་ཚང་མ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐབས་ཡང་ན་གྲོགས། ཡང་ན་སྟོང་ཉིད་རྟོགས་པའི་ཤེས་རབ་པོ་ནུས་ལྡན་དུ་སྤྱོད་བྱེད་སོགས་ཤིག་ཡིན་མ་གཏོགས་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་པོ་ཡིན་གསུངས་ཏེ་ནོག། རྣམ་འགྲེལ་གྱི་ནང་ལོགས་ལ་སྟོང་ཉིད་ལྟ་བས་གྲོལ་འགྱུར་གྱི། སྒོམ་པ་ལྷག་མ་དེ་དོན་ཡིན། གསུངས་ཏེ་ཡོང་ནོག། དེ་བོ་ཅི་ནོག་ཟེར་ན། བདེན་བཞི་མི་རྟག་སོགས་16་གི་ནང་ནས་བདེན་པ་བཞི་ཡ་རྣམ་པ་བཞི་བཞི་བཅོས་ཏེ་16་ཡོང་ནོག་པ། དེའི་ནང་ནས་གང་ཟག་གི་བདག་མེད་རྟོགས་པའི་ལྟ་བ་བོ་ཉོན་མོངས་ཀྱི་གཉེན་པོ་གཙོ་བོ་ཡིན་ནོ། ད་རྣམ་པ་ལྷག་མ་ཚང་མ་གང་ཟག་གི་བདག་མེད་རྟོགས་པའི་ལྟ་བ་འདི་གི་གྲོགས་ཡང་ན་ཁོའི་རོགས་པ་ཡང་ན་ཁོ་ནུས་ལྡན་དུ་སྤྱོད་བྱེད་སའི་ཐབས་ཙམ་ཞིག་ཡིན་གསུངས་ཏེ། སྟོང་ཉིད་ལྟ་བས་གྲོལ་འགྱུར་གྱི། སྒོམ་པ་ལྷག་མ་དེ་དོན་ཡིན། དེ་ན་ཙོགས་ལ་དབུ་མ་འཇུག་པའི་ནང་ལོགས་ལ། དེ་ནི། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན་འདི་ཡང་ལོ། མི་མཉམ་ཡོན་ཏན་བླངས་ཏེ་རྒྱལ་ཉིད་འགྲོ། གསུངས་ཏེ། ད་ལུང་པ་གཅིག་གི་ནང་ལ་མི་100་ཡོད་ཀྱག། མི་100་ཡི་ནང་ནས་99་པོ་ཞ་ར་ཡིན་ནོ་ཟེར་ནོ། མི་གཅིག་ག་མིག་ཡོད་ཀྱག་ད། མིག་ཡོད་མཁན་མི་གཅིག་པོ་བས་ཞ་ར་99་པོ་རང་རང་གི་འདོད་པའི་ཡུལ་ལ་ཡང་ཁྲིད་ཐུབ་པ་ནོ་ཟེར་ནོ། མིག་ཡོད་མཁན་མི་གཅིག་པོ་བས་ཞ་ར་99་པོ་ག་རུ་ཆ་ཉིན་འགྲོ་ནའང་འདྲ་དེ་མི་གཅིག་པོ་བས་ཁྲིད་ཐུབ་པ་ནོག་ག། དེ་ན་ཙོགས་ལ་སྟོང་ཉིད་རྟོགས་པའི་ཤེས་རབ་པོ་མིག་ཡོད་མཁན་ནི་མི་ཙོགས་པོ་ནོག། ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་ལ་སོགས་པ་དེ་ཀུན་མིག་མེད་མཁན་གྱི་ཞ་ར་ཙོགས་ཡིན་ཟེར་ཏེ་ནོག། ད་སྦྱིན་པའི་ཉམས་ལེན་དང་ཚུལ་ཁྲིམས་ཀྱི་ཉམས་ལེན་ཀུན་སངས་རྒྱས་ཀྱི་ས་ལ་ཁྲིད་མཁན་པོ་སུ་ནོག་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་པོ་ཡིན་ནོ། སོང་པ་སང་ད་སྟོང་ཉིད་རྟོགས་པའི་ཤེས་རབ་པོ། དེ་ནས་ཡེ་ཤེས་ཀྱི་ཚོགས་ཀྱི་ནང་གི་གཙོ་བོ་ཙོགས། ད་ཤེས་རབ་ཀྱི་ཉམས་ལེན་གྱི་ནང་ནས་གཙོ་བོ་པོ་སྟོང་ཉིད་རྟོགས་པའི་ཤེས་རབ་སོང་པ་སང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་སྤང་དགོས་ས་ན་སྟོང་ཉིད་རྟོགས་པའི་ལྷག་མཐོང་པོ་དགོས་ས་ནོ། སྟོང་ཉིད་རྟོགས་པའི་ལྷག་མཐོང་པོ་རྒྱུད་ལ་སྐྱེ་བ་ལ་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ལབ་ན་ཞི་གནས་རྣམ་པར་དག་པ་ཅིག་དགོས་ས་ནོ། ང་ལ་ཞི་གནས་པོ་གྲུབ། དེ་ནས་ཞི་གནས་ལ་བརྟེན་ནས་དེ་ནས་སྟོང་ཉིད་རྟོགས་པའི་ལྷག་མཐོང་པོ་རྒྱུད་ལ་སྐྱེ་ནོ། སོང་པ་སང་ཐོག་མར་ཞི་གནས་བཙལ་བྱ་ལབ་ན་ཐོག་མ་པོ་ང་ཁྱེད་རང་ཀུན་ནས་ཞི་གནས་པོ་ཉམས་ལེན་བྱོས་ཤིག། ད་ཞི་གནས་ཐོབ་པར་བྱེད་པ་ལ་ཡང་དེ་ནས་འཇིག་རྟེན་ཆགས་པ་མེད་ལ་མངོན་དགའ་སྒྲུབ་ལབ་ན་འཇིག་རྟེན་ལ་ཆགས་པའི་ཆགས་པ་མངོན་གྱུར་པོ་ཡོད་ན་ཞི་གནས་སྒྲུབ་ཐུབ་པ་མ་ནོག། སོང་པ་སང་སྔོན་ལ་འཇིག་རྟེན་ལ་ཆགས་པའི་ཆགས་པ་དེ་སྤོངས་ཏེ་མངོན་གྱུར་བ་པོ་མེད་མཁན་བཅོས་ཏེ་དེ་ནས་ང་དང་ཞི་གནས་སྒྲུབ་དགོས་ས་ནོ་གསུངས་ཏེ། འོ་ད་དེ་བོ་མདང་གསུངས་མཁན་ཅིག་ཡིན་ནོ། ད་ཨི་སྟེང་ནས་ད་ འཇིག་རྟེན་ཆགས་པ་མེད་ལ་མངོན་དགའ་སྒྲུབ་གསུངས་པ་སང་ད་འཇིག་རྟེན་ལ་ཆགས་པའི་ཆགས་པ་མངོན་གྱུར་བ་མགོ་གནོན་བཅོས་ཏེ་དེ་ནས་གནས་དབེན་པ་ཅིག་ག་སོང་སྟེ་ལུས་འདུ་འཛི་དང་སེམས་རྣམ་རྟོག་གིས་དབེན་བཅུག་སྟེ་དེ་ནས་སེམས་གནས་པའི་ཐབས་དགུ། ཡང་ན་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད། ཡང་ན་དེ་ནས་ང་དང་གི་སྟོབས་དྲུག་ཡིད་བྱེད་བཞི། ད་བཞིའི་སྒོ་ནས་ཞི་གནས་པོ་རྣམ་པར་དག་པ་སྒྲུབ་དགོས་ས་ནོ་ཟེར་ནོ། ད་འདི་པོ་མདོ་ཕྱོགས་ཀྱི་སྤེ་ར་ཡིན་ནོ། སྔགས་ཕྱོགས་ལ་ཞི་གནས་དང་ལྷག་མཐོང་མཉམ་དུ་ཐོབ་ཅེས་སུ་ཡོང་བ་ནོ། ངག་གི་ཉམས་ལེན་བཅོ་ས་ནི་བསྐྱེད་རིམ་ཕྲ་རགས་བསྒོམ་པ་ལས་ལོགས་སུ། དེ་ནས་ང་དང་ཞི་གནས་སྒྲུབ་ཅེས་སི་སེམས་གནས་པའི་ཐབས་དགུ་དང་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་བསྟེན་པ་ལ་སོགས་པ་དེ་པོ་དགོས་ས་མ་ནོ། ཞི་གནས་དང་ལྷག་མཐོང་མཉམ་དུ་ཐོབ་པ་ནོ། ཞི་གནས་ངང་ལ་ཐོབ་ཅེས་དེའི་སྟེང་ནས་ལྷག་མཐོང་ཐོབ་ཅེས་པོ་ཕར་ཕྱིན་དང་མདོ་ཕྱོགས་ཀྱི་སྤེ་ར་ནོ་མ་གཏོགས་སྔགས་ཕྱོགས་ལ་དེ་ནི་ཞི་གནས་དང་ལྷག་མཐོང་པོ་མཉམ་དུ་ཐོབ་ཐུབ་པ་ནོ། དག་ས་ང་དང་གི་མདོ་ཕྱོགས་ཀྱི་སྤེ་ར་བཏང་སྟེ་ནོ། འོ་དེ་ཡིན་ནོ། ད་འཇིག་རྟེན་ཆགས་པ་མེད་ལ་མངོན་དགའ་སྒྲུབ་ཟེར་ན་ད་འཇིག་རྟེན་ལ་ཆགས་པའི་ཆགས་པ་པོ་མངོན་གྱུར་བ་མེད་མཁན་བཅོ་ཅེས་ལ་ཅི་མོལ་ཏེ་ནོ་གསུངས་ན། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་ཡོད་ན། དེ་ནི་ཚེ་རབས་སྟོང་ཕྲག་ཏུ། སྡུག་པ་མཐོང་བ་ཡང་མི་འགྱུར། སྡུག་པ་མཐོང་བར་ཡོང་མི་འགྱུར་ཟེར་ཏེ། ད་འདི་ཡན་ཆད་མདང་ཉིན་ཞག་གོང་ལ་ངས་ཞུས་ཏེ་ཡིན། སོང་པ་སང་ད་ཨི་བི་ཅི་བསྟན་ཏེ་ནོ་ལབ་ན། ད་ཅི་ཚོ་ཆགས་པའི་སྐྱོན་ར། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཟེར་ན། དོན་དག་པོ་ཅི་མོལ་འདུག་ཟེར་ན་ད་ཨི་བི་མེ་ཆགས་པའི་སྐྱོན་ཡིན་ནོ་གེ། ཨི་མན་ཆད་དེ་ཨི་གཞུང་གུན་ནི་འདོད་ཆགས་ཀྱི་སྐྱོན་པོ་གཙོ་བོ་བསྟན་ཏེ་ཡོང་ནོ། འདོད་ཆགས། ད་ང་དང་གི་ཨི་འདོད་ཆགས་ཟེར་ན། དེ་ནས་རོ་ཨ་ལེ་ངེ་ལ་འདི་ཡིན་ད། མི་རྟག་སུ་ཞིག་མི་རྟག་ལ། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ལབ་ན། ཆགས་པ་སྐྱེ་མཁན་གྱི་མི་ཁོ་རང་མི་རྟག་པ་ཞིག་ཡིན་ནོ། སྐྱེ་སའི་ཡུལ་བའང་མི་རྟག་པ་ཞིག་འདུག། མི་རྟག་པ་ཞིག་གིས་མི་རྟག་པ་ལ་ཆགས་པ་སྐྱེས་ཏེ་ཕན་ཐོགས་ཅི་འདུག་ཟེར་ཏེ་ནོ། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད། ཨི་དོན་དག་པོ་མ་བདེ་མོ་གསུངས་ཏེ་འདུག་བསམ་མ་ར་ངས་བྱས་ན། ཆགས་པ་སྐྱེ་སའི་གི་ཡུལ་པོ་འཇིག་ཆོག་ཆོག་ཆག་ཆོག་ཆོག་མེད་མཁན་ཆ་ཆོག་ཆོག་མགྱོགས་པོ་མགྱོགས་པོ་རྒས་ཏེ་ཆ་ཅེས་ཤིག་ཡིན་ནོ། ཆགས་པ་སྐྱེ་མཁན་ཁྱེད་རང་ཡང་དེ་ནས་པ་སྐྱེ་བ་མང་པོ་འདུག་མཁན་ལོ་སྟོང་ཕྲག་མང་པོ་འདུག་མཁན་ནི་མ་ནོ། ཆགས་པ་སྐྱེ་བའི་རིང་ལ་དེ་ནས་ང་དང་སེམས་ནང་ལ་པ་སྡུག་བསྔལ་རྐྱང་ཡོང་བཅུག་ག་མི་རུག་ག། དེ་ནས་འདུག་ཅེས་པའང་ཉི་མ་མང་པོ་ནི་མེད་དེ་ནོ། དེ་འདུག་པའི་རིང་ང་དེ་ནི་སེམས་མི་ནང་སྡུག་བསྔལ་མང་པོ་ཡོང་བཅུག་སྟེ་ཅི་ཕན་ཐོགས་འདུག། ཁྱེད་རང་གི་ཆགས་པ་སྐྱེ་སའི་གི་བུ་ཚ་ཡིན་ནའང་འདྲ། བུ་མོ་ཡིན་ནའང་འདྲ། ཅ་ལག་ཡིན་ནའང་འདྲ། མོ་བེལ་ཡིན་ནའང་འདྲ། ག་ཌི་ཞིག་ཡིན་ན་ཡང་འདྲ། ཁང་པ་ཞིག་ཡིན་ན་ཡང་འདྲ། ཚང་མ་རྟག་པ་བརྟན་པོ་ནི་མེད་དེ་ནོ། ཁོ་སྐ་བ་ནི་སྐ་བ་ནི་འདུག་ག་མེད་ནོ། ཀུ་ལེ་ཀུ་ལེ་མེད་མཁན་ཆ་ནོ། ཞིག་ཆག་ཆོག་ཙོགས་ཤིག་ཡིན་ནོ། དེ་ཆགས་པ་སྐྱེ་བའི་རིང་ལ་ནི་སེམས་མི་ནང་ལ་སྡུག་བསྔལ་རྐྱང་ཡོང་བཅུག་འདུག། ད་ཆགས་པ་སྐྱེ་སའི་གི་ཡུལ་པོའང་མེད་མཁན་ཆ་ཅེས་ཤིག་ཡིན་ནོ། སྐྱེས་ཏེ་ཁྱེད་རང་ཡང་ཡུན་རིང་པོ་ནི་འདུག་ག་མ་ནོ། མེད་མཁན་ཆ་ནོ། དེ་ཆགས་པ་སྐྱེས་ཏེ་ཕན་ཐོགས་མ་ནི་མི་རུག་ག་ཟེར་ཙོགས་ཤིག། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ཉམས་ལེན་ཚང་མ་རིགས་པའི་སྒོ་ནས་རྐྱང་རྐྱང་གཏན་ལ་ཕབ་སྟེ། ང་དང་བདེན་ཤེས་ཤུགས་ཏེ། བདེན་པ་ཤེས་ཤུགས་ཏེ་དེ་ནས་བསླབ་བྱ་རྐྱང་མོལ་ལ་མི་རུག་ག། དཔེར་ན་མི་ཞིག་ག་ལ་ད་དཔེར་ན་ལ་དྭགས་པའི་མི་ཞིག་ཕྱི་རྒྱལ་ལ་སོང་། ཕྱི་རྒྱལ་ལ་ཁོ་ཟླ་གཅིག་མ་གཏོགས་འདུག་ཐུབ་པ་མེད་ན། ཟླ་གཅིག་གི་སྟེང་ནས་ཅི་བཅོས་ཏེ་ཡང་ལ་དྭགས་རྒྱ་གར་ལ་ཡོང་དགོས་ས་ན། ད་ཕྱི་རྒྱལ་ལ་ཁོ་བུ་མོ་བདེ་མོ་ཞིག་མཉམ་པོ་ཐུག་ཀྱག། ཐུག་སྟེ། དེ་ནས་ད་ཐུག་སྟེ་ད་ཁོ་རང་སྐ་འཆམ་པོ་ཙོགས་ཆ་ན། མཐུན་པོ་ཙོགས་ཆ་ན། ད་དེ་མེད་པའི་བསམ་དགོས་པ་དེ་ཟ་ནས་ད་ཁོས་ཅི་བསམ་མ་ནོ་ཟེར་ན། ད་ང་ཁོ་ཆགས་པ་སྐྱེས་ཏེ་ཕན་ཐོགས་ནི་ཅི་ཡང་མི་རུག། ཁོ་ནི་ཨི་ག་འདུག་ག་ནོ། ང་ནི་ཆ་ཤས་ཤིག་ང་རྒྱ་གར་ལ་ཆ་མཁན་ཅིག་མི་ཡིན་ནོ། དེ་སྟེང་ནས་ང་གཉིས་ཐུག་ག་མ་ནོ་བསམ་ན། དེ་ནི་ཁོ་ཆགས་པ་པོ་ཚ་བའི་ཉུང་ཆ་ནོག་པ། མ་གཏོགས་ཟླ་གཅིག་མ་གཏོགས་འདུག་ཅེས་མེད་ཀྱག། དེ་བའི་རིང་ང་དེ་ཆགས་པ་རྐྱང་སྐྱེ་འདུག་ན། སེམས་མི་ནང་སྡུག་བསྔལ་རྐྱང་མྱོང་བཅུག་གིན་འདུག་ན་སོ་སོ་སྐྱོན་ཡིན་ནོག་པ་ཟེར་ཏེ་ནོ། དེང་སང་མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད། དེ་བ་མདང་ངས་ཞུས་ཚོགས་ལ། དེ་ནས་ཅི་ཟེར་ཆོག། ད་ས་སྐུ་མདུན་ཡིད་བཞིན་ནོར་བུ་གིས། དེ་ནས་མི་རྟག་སུ་ཞིག་མི་རྟག་ལ། ཡང་དག་སྡང་བར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཕྲག་དོག་བྱེད་པ་ཡོད། སུ་ཞིག་ར། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཕྲག་དོག་བྱེད་པ་ཡོད་ཟེར་ཏེ། ཆགས་པ་སྐྱེ་སའི་མར་མེ་ཕྲག་དོག་སྐྱེ་སའི་ཡུལ་པའང་མི་རྟག་པ། ཁྱེད་རང་ཡང་མི་རྟག་པ། དེ་ནས་མི་རྟག་པ་ཞིག་གིས་མི་རྟག་པ་ལ་ཕྲག་དོག་བཅོས་ཏེ་ཕན་ཐོགས་མེད་ཀྱག། མི་རྟག་པ་ཞིག་གིས་མི་རྟག་ཡུལ་མི་རྟག་པ་ཞིག་ལ་ཁོང་ཁྲོ་བཅོས་ཏེ་ཕན་ཐོགས་མེད་ཀྱག་གསུངས་ཏེ། དེ་ན་ཚོ་ལ་རིགས་པ་བཏང་སྟེ། སྡུག་བསྔལ་སུ་ཞིག་སྡུག་བསྔལ་ལ། ཡང་དག་ཆགས་པར་བྱེད་པ་ཡོད། སྟོང་བ་སུ་ཞིག་སྟོང་བ་ལ། ཡང་དག་ཆགས་པར་བྱེད་པ་ཡོད། བདག་མེད་སུ་ཞིག་བདག་མེད་ལ། ཡང་དག་ཆགས་པར་བྱེད་པ་ཡོད་ཟེར་ཏེ་རིགས་པ་བཏང་ན་རྒྱལ་ལ་འདུག་མོལ་ཏེ་མདང་གསུང་བ་མེད་རུང་ད་ཀུན་གྱི་སྤྱོད་འཇུག་གི་འགྲེལ་བ་བས་ན་འོ་དེ་སུ་འུ་ཆོས་ཏེ་འབྲི་ཡ་མཛད་དེ་འདུག། ད་དེ་འོ་དེ་འོ་མ་བདེ་མོ་ཚོགས་ཤིག་འདུག་སོང་པ་སང་རྣམ་པ་ཀུན་ནས་དེ་བོ་སྦྱར་ཏེ་བསམ་བློ་བཏང་ཐུབ་ན་རྒྱལ་ལ་ཡོད་ཀྱག་བསམ་པ་ར། འདི་ནི་ཚེ་རབས་སྟོང་ཕྲག་ཏུ། སྡུག་པ་མཐོང་བ་ཡོང་མི་འགྱུར། ད་དེ་ན་ཙོགས་ལ། དེ་ནས་ང་དང་ཨི་མི་ཚེ་བི་ཀ། དེ་ནས་ཟག་བཅས་ཀྱི་དངོས་པོ་ཡང་ན་སྣོད་དང་བཅུད་ཀྱི་འཇིག་རྟེན་ཀུན་ལ་དེ་ནས་ང་དང་ཆགས་པ་མང་པོ་སྐྱེས་འདུག་ན། དེ་ནས་སྐྱེ་བ་ཕྱི་མ་ང་དང་སྡུག་པ་མཐོང་བ་ཡོང་མི་འགྱུར་ཟེར་ན་དེ་ནས་སོ་སོ་ཨ། དེ་ནས་དངོས་པོ་རྒྱལ་ལ་ཡིད་དུ་འོང་བ་ཞིག་མ་ནི་མཐོང་ཐུབ་པ་མ་ནོག་ཡང་ན་ཐོབ་ཐུབ་པ་མ་ནོག་ཟེར་ནོག། ཨིན་མི་ཚེ་བེ་ཀ། དེ་ནས་ང་དང་སེམས་ཅན་ལ་ཆགས་པ་སྐྱེ་འགྲོ། སྣོད་ཀྱི་འཇིག་རྟེན་ལ་ཆགས་པ་སྐྱེ་འགྲོ། ད་སྣོད་དང་བཅུད་ཀྱི་འཇིག་རྟེན་ཀུན་ལ་ཙམ་ཞིག་དེ་ནས་ཐོབ་ནའང་འདྲ་མི་ངོམས་ཅེས། ད་རུང་ཡང་དགོས་བསམ་སྟེ་ཆགས་པ་མང་པོ་སྐྱེས་འདུག་ན། སྐྱེ་བ་ཕྱི་མ་དེ་འབྲས་བུ་བེ་ཀ། དེ་ནི་སྡུག་པ་མཐོང་བ་ཡོང་མི་འགྱུར་ཟེར་ན་དེ་ནི་ང་དང་ཅ་ལག་བདེ་མོ་མཐོང་ཐུབ་པ་མ་ནོག་ཐོབ་ཐུབ་པ་མ་ནོག། དཔེར་ན་ང་དང་ཀུན་ཇོ་ལ་ཞིག་ཉོ་ཡ་ཆ་ན་ཇོ་ལ་རྒྱལ་ལ་མི་ཐོབ་ཅེས། ཅ་ལག་ཅིག་ཉོ་ཡ་ཆ་ན་ཅ་ལག་བདེ་མོ་མི་མཐོང་ཅེས། ཁང་པ་ཅིག་ཉོ་ཡ་ཆ་ན་ཁང་པ་བདེ་མོ་མ་ནི་མི་ཐོབ་ཅེས། ད་བདེ་མོ་ཅིག་དང་རྒྱལ་ལ་ཞིག་མ་ནི་ཐོབ་ཐུབ་པ་མ་ནོག། དཔེར་ན་ང་དང་གི་དབུ་མ་འཇུག་པའི་ནང་ལ་བཟོད་པས་མཛེས་ཤིང་སྐྱེས་བུ་དམ་པ་ལ། ཕངས་དང་ལུགས་དང་ལུགས་མིན་ཤེས་པ་ལ་གསུངས་པ་ནང་བཞིན། ཨི་མི་ཚེ་བེ་ཀ་བཟོད་པའི་ཉམས་ལེན་རྒྱལ་ལ་བཅོས་ན་སྐྱེ་བ་ཕྱི་མ་ང་དང་གཟུགས་མཛེས་པོ་དང་ལུས་དེ་ནས་ལུས་བདེ་མོ་ཐོབ་པ་ཟེར་ཏེ་ནོག། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པའི་བཀྲིས་ལབ་ན། ཨི་མི་ཚེ་བེ་ཀ་ཁོང་ཁྲོ་མང་པོ་ལངས་ཡིན་འདུག་ན་ཧྲོ་མང་པོ་ཡོང་ཡིན་འདུག་ན་སྐྱེ་བ་ཕྱི་མ་ང་དང་ཆགས་སྡང་ངན་པ་ཡང་ན་གཟུགས་པོ་མཛེས་དེ་ནས་མཛེས་པོ་མེད་མཁན་ཡང་ན་བདེ་མོ་མེད་མཁན་ཡང་ན་ཆགས་སྡང་ངན་པ་སྐྱེ་ཡ་ཟེར་ཏེ་ནོག། ཅི་ཞུ་ན། ད་ཨི་མི་ཚེ་བེ་ཀ་དེ་ནས་གདོང་བདེ་མོ་བོ་ཡོད་དེན་གཅིག་དང་ཡོད་དེན་གཅིག་དང་ཧྲོ་ཡོང་ངིན་འདུག་ན་ཧྲོ་ཡོང་ས་ནས་ང་དང་གདོང་པ་བོ་ཆགས་སྡང་ངན་པ་ཅོ་མི་རུ་བ། སོ་སོ་གདོང་བདེ་མོ་ཡོད་དེན་གཅིག་དང་ཧྲོ་རྐྱང་ཡོང་ངིན་འདུག་ན་ཧྲོ་བས་ང་དང་གི་གདོང་པ་བདེ་མོ་བོ་ཆགས་སྡང་ངན་པ་ཅོ་སྟེ་ནོག་པ། དེའི་འབྲས་བུ་བ་སྐྱེ་བ་ཕྱི་མ་ཆགས་སྡང་ངན་པ་ཆགས་ཟེར་ཏེ་ནོག། དཔེར་ན་ཡང་ཚེ་འདི་ལ་ང་དང་ཆང་མང་པོ་འཐུང་ན་སྐྱེ་བ་ཕྱི་མ་སྨྱོན་པ་ཆགས་ནོག་ཟེར་མི་རུ་བ། དེ་བོ་ཅི་ཞུས་ཏེ་ནོག་ཟེར་ན། ང་དང་གི་སེམས་པོ་ཐང་པོ་ཡོད་དེན་ཅིག་དང་ཡང་ན་ཤེས་པ་རང་བཞིན་དུ་གནས་པ་ཡིན་བཞིན་དུ་དེ་ནས་ང་དང་ཁོང་ཁྲོ་དེ་ནས་ང་དང་ཆང་འཐུངས་ཏེ་སེམས་པོ་སྨྱོན་པ་ཅོ་ན་སྐྱེ་བ་ཕྱི་མ་ང་དང་སེམས་པ་སྨྱོན་པ་དེའི་འབྲས་བུ་བ་སེམས་པོ་སྨྱོན་པ་ཆགས་ཟེར་ཏེ་ནོག། ཨི་ཀུན་ཙོག་ཙོག་ཞིག་ཡིན་ནོག་བསམ་མ་ར་ཉེ་གི་ར། ཨི་མི་ཚེ་བེ་ཀ་ཁོང་ཁྲོ་མང་པོ་ལངས་ངིན་འདུག་ན་སྐྱེ་བ་ཕྱི་མ་ཆགས་སྡང་ངན་པ་ཡོང་ཅེས། བཟོ་ལྟ་བདེ་མོ་མི་ཡོང་ཅེས་ཅི་ཞུ་ན། གདོང་པ་བདེ་མོ་ཡོད་དེན་གཅིག་དང་ཧྲོ་ཡོང་ངིན་འདུག་ན་མི་ཧྲོ་ཡོང་ས་ནས་ང་དང་གདོང་པ་བོ་ཆགས་སྡང་ངན་པ་ཆགས་མི་རུ་བ། འོ་དེ་ན་ཙོགས་ལ། དེ་ནས་གདོང་པ་བདེ་མོ་བོ་ཧྲོ་ཡོངས་ཏེ་གདོང་པ་བཙོག་པོ་བཅོས་ན་སྐྱེ་བ་ཕྱི་མ་དེ་ནས་ང་དང་ཆགས་སྡང་ངན་པ་སྐྱེ་ཟེར་ཏེ་ནོག། ཆང་འཐུངས་ཏེ་ང་དང་གི་སེམས་པོ་ཐང་པོ་ཡོད་དེན་གཅིག་དང་ཆང་འཐུངས་ཏེ་སེམས་པོ་ཤེས་པ་རང་བཞིན་དུ་མི་གནས་པ་བཅོས་ན་སྐྱེ་བ་ཕྱི་མ་ང་དང་སྨྱོན་པ་ཆགས་ཟེར་ཏེ་ནོག། དེ་ན་ཙོགས་ལ་ཨི་མི་ཚེ་བེ་ཀ་ཟག་བཅས་ཀྱི་དངོས་པོ་ཚང་མ་ལ་ཡིད་དུ་མི་འོང་བ་ཚང་མ་རྣམ་རྟོག་གི་བདེ་མོ་བཅོས་ཏེ་དེ་ནི་ཆགས་པ་མང་པོ་སྐྱེ་འདུག་ན་སྐྱེ་བ་ཕྱི་མ་ང་དང་དེ་ནི་ཡིད་དུ་འོང་བའི་དངོས་པོ་ཅ་ལག་བདེ་མོ་དེ་ནི་མ་ནི་མཐོང་ཐུབ་པ་མ་ནོག་མོལ་ཏེ་ནོག། སོང་པ་སང་རྣམ་པ་ཉེ་ཞ་ཀུན་ནི་དེ་ནས་ལས་སི་འབྲས་བུ་ལ་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། དེ་ནས་བདག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་ལ་བྱེད་པ་རྒྱུ་མཐུན་གྱི་འབྲས་བུ། དེ་ནས་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་ཏེ་ཡོང་ནོག། ཨི་གུན་ཉེ་ཞ་གུན་ནས་མཁྱེན་བཅུག་ན། མཁྱེན་པ་ཡིན་ན་ཨི་ཚང་མ་བདེ་མོ་བཅོས་ཏེ་པ་ཏ་ཆ་ལོ། འོ་ད་འདི་གི་ཨི་ཡན་ཆད་པོ་དེ་ངས་ཉེ་ཞ་གུན་ལ་མདང་ཞུས་ཚར་ཏེ་ཡིན། ད་གཙོ་བོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ཨི་གཞུང་གུན་ནི་ཆགས་པའི་སྐྱོན་ཡང་ན་ཆགས་པའི་ཉེས་དམིགས་པོ་གཙོ་བོ་བཅོས་ཏེ་བསྟན་ཏེ་ཡོང་འདུག། ད་མ་མཐོང་ན་ནི་དགའ་མི་འགྱུར། ཡིད་ཀྱང་ཉམས་འཇོག་མི་འགྱུར་ལ་ཟེར་ན་ཡང་ཆགས་པའི་སྐྱོན་ཡིན་ནོག། སྤྱིར་བཏང་འདོད་ཆགས་འདོད་ཆགས་ཟེར་མི་རུ་བ། འདོད་ཆགས་ཟེར་ན། འདོད་ཆགས་ཟེར་ན་ག་ཟུག་ཞིག་ལ་འདོད་ཆགས་ཞུ་ཡ་ནོག་ཟེར་ན། དེ་ནི་ང་དང་གི་ར། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཀུན་ནས་བསླངས་ཏེ། དེ་ནས་ཟག་བཅས་ཀྱི་དངོས་པོ་བོ་ཡིད་དུ་མི་འོང་བའི་དངོས་པོ་ཀུན་ཡིད་དུ་འོང་བ་བཅོས། དེ་ནས་དེ་སེམས་མི་སྟེང་ནས་སེམས་མི་དེའི་སྟེང་ནས་ང་དང་ཨི་བོ་ང་དགོས་ཤེས་ར་བསམ་ཅེས་པ་འདོད་ཆགས་ཟེར་ནོག། དཔེར་ན་བུ་ཚ་ཅིག་གིས་བུ་མོ་ལ་ཆགས་པ་སྐྱེས་ན། དང་པོ་བུ་ཚ་བས་དེ་བུ་མོ་བོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཏེ། ཨི་བུ་མོ་འགྲུལ་སྟངས་བདེ་མོ་འདུག། ཟ་སྟངས་བདེ་མོ་འདུག། སྤེ་ར་བཏང་སྟངས་བདེ་མོ་འདུག། སྐྲ་བོར་སྟངས་བདེ་མོ་འདུག་ཟེར་ཏེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཀུན་ནས་བསླངས་ཏེ་ཁོ་ལ་བདེ་མོ་བཅོས་ནོག་ད། བདེ་མོ་མེད་ན་ཡང་འདྲ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བདེ་མོ་བཅོས། དེའི་སྟེང་ནས་ཨི་བོ་ང་དགོས་ས་སྙམ་པའི་བསམ་པ་བ་འདོད་པའི་རྣམ་པ་ཅན་པ་འདོད་ཆགས་ཟེར་ནོག། སོང་པ་སང་འདོད་ཆགས་ཟེར་ན་ཡིད་དུ་འོང་བ་ལྟ་མཁན་པོ་འདོད་ཆགས་མ་ནོག། ཡིད་དུ་འོང་བ་ལྟ་མཁན་པ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་དགོས་ས་ནོག། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཏེ་དེ་ནས་འདོད་ཆགས་པས་ཨི་བོ་དགོས་ཤེས་ར་བསམ་ཅེས་པ་དེ་ནི་འདོད་ཆགས་ཟེར་ནོག། སོང་པ་སང་འདོད་པའི་ཁམས་ཟེར་ན། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་མི་རུ་བ། འདོད་ཁམས་ཟེར་ན་འདོད་པའི་འདོད་ཆགས་ཤུགས་ཆེན་པོ་རྒྱས་ཅེས་སི་ཁམས་པ་འདོད་ཁམས་ཟེར་ཏེ་ནོག། ཨི་འདོད་ཁམས་པའི་ནང་ང་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ། དེའི་ནང་ནས་ཀྱང་ལུས་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་རྒྱས་ཅེས། དེའི་ནང་ནས་ཀྱང་བུ་ཚ་གི་བུ་མོ་བུ་མོ་གི་བུ་ཚའི་ལུས་ལ་དམིགས་པའི་ཆགས་པ་ཤུགས་ཆེན་པོ་རྒྱས་ཅེས་སི་ཁམས་པོ་སོང་པ་སང་འདོད་ཁམས་ཟེར་ཏེ་ཡོང་ནོག། ད་དག་ས་མ་མཐོང་ན་ནི་དགའ་མི་འགྱུར། ཡིད་ཀྱང་ཉམས་འཇོག་མི་འགྱུར་ལ་ལབ་ན། ད་བུ་ཚ་ཅིག་གིས་བུ་མོ་ལ་ཆགས་པ་སྐྱེས་ན་དེ་ནི་བུ་མོ་དེ་མ་མཐོང་ས་ནི་སེམས་མི་ནང་བུ་མོ་བོ་རྐྱང་འཁོར་རིན་འདུག་སྟེ་སེམས་པོ་སྐྱིད་པོ་ཡོང་བཅུག་ག་མ་ནོག་ཟེར་ཏེ་ནོག། མ་མཐོང་ན་ནི་དགའ་མི་འགྱུར། ཡིད་ཀྱང་ཉམས་འཇོག་མི་འགྱུར་ལ། དེ་ནི་ད་དེ་བུ་མོ་བོ་བསམ་བློ་འཁོར་རིན་འདུག་གིན་འདུག་སྟེ་དགེ་སྦྱོར་ཉམས་ལེན་པའང་རྒྱལ་ལ་ཡོང་བཅུག་ག་མ་ནོག། འཇིག་རྟེན་པའི་བྱ་བ་པའང་རྒྱལ་ལ་ཡོང་བཅུག་ག་མ་ནོག། མདོར་སུ་བསྡུ་ན་ཆོས་དང་འཇིག་རྟེན་ག་ཟུག་ཞིག་སྤྱོད་ནའང་འདྲ་བྱ་བ་བོ་རྒྱལ་ལ་འགྲུབ་བཅུག་ག་མ་ནོག་ཟེར་ཏེ་ནོག། མཐོང་ཡང་མངོན་པར་མི་འགྱུར་བས། ང་བཞིན་སྲེག་པས་གདུང་བར་འགྱུར། ད་ཆགས་པ་སྐྱེ་སའི་ཡུལ་བུ་མོ་ཡིན་ནའང་འདྲ་བུ་ཚ་ཡིན་ནའང་འདྲ་ཅ་ལག་ཅིག་ཡིན་ན་ཡང་འདྲ་ཁོ་མཐོང་ན་ཡང་འདྲ་པད་ངོམ་ཅེས་སམ་མ་ནི་མི་ངོམ་ཅེས། ད་རུང་ཡང་མཐོང་ཡིན། ད་རུང་ཡང་མཐོང་དགོས་ཤེས། ད་རུང་ཡང་ཐུག་དགོས་ཤེས། དེ་ནས་ཐུག་གིན་འདུག་སྟེ་དེ་ནས་ཆགས་པ་བོ་ཤུགས་ཆེན་པོ་མངོན་དུ་གྱུར་ཏེ་དེ་ནས་ང་དང་གི་སེམས་མི་ནང་ལ་སྡུག་བསྔལ་མང་པོ་ཅིག་མྱོང་བཅུག་ག་ནོག་ཟེར་འདུག། སོང་པ་སང་ང་ཚོ་རྗེ་རིན་པོ་ཆེ་གིས་ཡོན་ཏན་གཞིར་གྱུར་མའི་ནང་ལ་སྤྱོད་པས་མི་ངོམས་སྡུག་བསྔལ་ཀུན་གྱི་རྒྱུ་གསུངས་པ་ནང་བཞིན་ལ། དེ་ནས་ར་འདོད་པའི་འདོད་ཆགས་ཟེར་མཁན་པོ་དང་། དེ་ནས་སྲིད་པའི་བདེ་བ་ཟེར་མཁན་པོ་ཙམ་ཞིག་ང་དང་གི་ལོངས་སྤྱོད་ན་ཚིམ་ཅེས་མ་ནི་ཡོང་བ་མེད་ནོག་ཟེར་ནོག། སྤྱོད་པས་མི་ངོམས། དེ་ན་ཙོགས་ལ་ད། བུ་ཚ་ཞིག་གིས་བུ་མོ་ལ་ཆགས་པ་སྐྱེ་འགྲོ། བུ་མོ་གིས་བུ་ཚ་ལ་ཆགས་པ་སྐྱེ་ན་དེ་ཆགས་པ་བོ་དེ་སེམས་མི་ནང་འཁོར་རིན་རྐྱང་འདུག་ཅེས། ཙམ་ཞིག་ཐུག་ནའང་འདྲ། ཙམ་ཞིག་སྤེ་ར་བཏང་ནའང་འདྲ། ཙམ་ཞིག་མཉམ་པོ་འགྲུལ་ནའང་འདྲ། མི་ངོམས་ཅེས། མི་ངོམས་པ་ཙམ་དུ་མ་ཟད་ཆགས་པ་འདི་གིས་སྐྱོན་བཅོས་ཏེ། དེ་ནས་སྡུག་བསྔལ་མང་པོ་ཅིག་སེམས་མི་ནང་ལ་ང་དང་མྱོང་བ་ནོག་ཟེར་ནོག། ད་དེ་ཚང་མ་ང་དང་ཉམས་མྱོང་གི་ཐོག་ནས་ཉེ་ཞ་ཀུན་ལ་ཁྱེར་ན་འགྲོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་ནང་བཞིན་ང་དང་གི་སེམས་མི་ནང་ལ་དེ་བོ་སྡུག་བསྔལ་བོ་མྱོང་གི་འདུག་ཟེར་ནོག། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྐྱོ་བས་སེམས་ཀྱང་འཇིག་པར་བྱེད། ཐ་མར་མྱ་ངན་གདུང་བར་འགྱུར་ཟེར་ཏེ། ད་དེ་བོ་དངོས་གནས་ཡིན་ནོག། དེ་ནས་སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ་ལབ་ན། ད་ང་དང་གི་ར་སེམས་ཅན་རྣམས་ལ་ཆགས་བྱས་ན་ལབ་ན། སེམས་ཅན་ཡིན་འགྲོ། སྣོད་ཀྱི་འཇིག་རྟེན་ཡིན་འགྲོ། བཅུད་ཀྱི་སེམས་ཅན་ཡིན་འགྲོ། མི་ཡིན་འགྲོ། བུ་ཚ་ཡིན་འགྲོ། བུ་མོ་ཡིན་འགྲོ། ག་སུ་ཞིག་སུ་ལ་ཆགས་པ་སྐྱེ་ན་ཡང་འདྲ། ཆགས་པ་འདི་གི་རྐྱེན་བཅོས་ཏེ་དེ་ནི་ང་དང་ཡང་དག་པའི་ལྟ་བ་སྟོང་པ་ཉིད་དང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཉམས་ལེན་ག་སུ་ཞིག་ཡིན་ན་ཡང་འདྲ། སྐྱེ་བཅུག་པ་མ་ནོ། སྒྲིབ་པ་ནོ་ཟེར་ཏེ་ནོ། ཡང་དག་ཉིད་ལ་ཀུན་ནས་སྒྲིབ་ཟེར་ཏེ། ད་ཆགས་པ་ཤུགས་ཆེན་པོ་སྐྱེས་ན་སྟོང་ཉིད་རྟོགས་པའི་ལྟ་བ། སྟོང་པ་ཉིད་རྟོགས་པའི་ཉམས་ལེན་ཅིག་ཡིན་ན་ཡང་རྒྱ་ལ་སྐྱེ་ཐུབ་པ་མ་ནོ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཅིག་ཡིན་ན་ཡང་རྒྱ་ལ་སྐྱེ་ཐུབ་པ་མ་ནོ། སྐྱེས་བུ་ཆུང་ངུའི་ཉམས་ལེན་ཅིག་བཅོས་ན་ཡང་རྒྱ་ལ་རྒྱུད་ལ་སྐྱེ་ཐུབ་པ་མ་ནོ། ཁོས་སྒྲིབ་པ་ནོ་ཟེར་ཏེ་ནོ། སེམས་ཅན་ཉིད། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། ཐ་མ་མྱ་ངན་གདུང་བར་འགྱུར། དེ་ཙམ་དུ་མ་ཟད་སྐྱོ་བའི་སེམས་ལབ་ན། ང་དང་ལག་ལེན་སོ་བདུན་མའི་ནང་ལོགས་ལ། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་བདེ་བ་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། གསུངས་པ་ཙོགས་ལ། དེ་ནས་ངེས་འབྱུང་གི་བསམ་པ་ཟེར་ན། ཁམས་གསུམ་འཁོར་བ་པོ་མེ་དོང་ལྟ་བུ་མཐོང་སྟེ། དེ་ནས་འཁོར་བ་ལས་ཐར་ན་ཅི་མ་རུང་སྙམ་པའི་བསམ་པ་བ་ངེས་འབྱུང་གི་བསམ་པ་ཟེར་ནོ། ངེས་འབྱུང་གི་བསམ་པ་ཟེར་ན་ངེས་པ་ཟེར་ན་མྱང་འདས་ཟེར་ནོ་པ། མྱང་འདས་དོན་གཉེར་གྱི་བསམ་པ། ཁམས་གསུམ་འཁོར་བ་པོ་སྐྱོན་མཐོང་སྟེ་ད་འཁོར་བ་ལས་ཐར་ན་ཅི་མ་རུང་སྙམ་དུ་བསམས་ཏེ་ཐར་པ་དོན་གཉེར་གྱི་བསམ་པ་དང་ངེས་འབྱུང་གི་བསམ་པ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལ། ཟེར་ཡ་ཙོགས་ལ། དེ་ནས་ཐར་པ་དོན་གཉེར་གྱི་བསམ་པ་དང་ངེས་འབྱུང་གི་བསམ་པ་བ། སྐྱོ་བའི་སེམས་ཀྱང་ལབ་ན་ངེས་འབྱུང་གི་བསམ་པ། སྐྱོ་བའི་སེམས་ཀྱང་འཇིག་པར་བྱེད་ལབ་ན། དེ་ནི་ང་དང་འཁོར་བ་ལ་ཆགས་པའི་ཆགས་པ་དང་སྣོད་དང་བཅུད་ཀྱི་འཇིག་རྟེན་ལ་ཆགས་པ་མང་པོ་སྐྱེས་ན་ངེས་འབྱུང་གི་བསམ་པ་བའང་ཁོས་མེད་མཁན་བཅོ་ནོ་ཟེར་ཏེ་ནོ། སོང་པ་སང་། དེ་ནས་ར། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། ད་དོན་དག་བསྡུ་ན་ངེད་ཅག་རྣམ་པ་ཚོ་མཁྱེན་ན་འགྲོ། སེམས་ཅན་ལ་ཆགས་པའི་ཆགས་པ་བས། ང་དང་གི་སེམས་མི་ནང་ལ་དགེ་བའི་བྱ་བ། སྟོང་ཉིད་རྟོགས་པའི་ལྟ་བ། བྱང་ཆུབ་ཀྱི་སེམས། སྙིང་རྗེ་ཆེན་པོ། དེ་ནས་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་གྱི་རིམ་པ་ལ་སོགས་པའི་དགེ་སྦྱོར་ག་ཟུག་ཞིག་ཡིན་ན་ཡང་འདྲ། ཁོས་སྐྱེ་མ་བཅུག་པ་བྱས་གནོད་སྐྱལ་ལ་ནོ། ཐ་ན། སྐྱོ་བའི་སེམས་ཀྱང་འཇིག་པར་བྱེད་ལབ་ན་ངེས་འབྱུང་གི་བསམ་པ་བའང་འཇིག་པར་བྱ་ནོ། ཐ་མ་མྱ་ངན་གདུང་བར་འགྱུར་ལབ་ན་ཐ་མ་ཐ་མ་ཆགས་པ་སྐྱེ་སའི་གི་ཡུལ་པོ་དང་བྲལ་ཏེ་དེ་སྡུག་བསྔལ་མྱོང་དགོས་ས་ནོ་ཟེར་ཏེ་ནོ་ད། ད་ཆགས་པ་སྐྱེ་སའི་གི་ཡུལ་ཁོ་རང་མི་རྟག་པ་སོང་པ་སང་ནམ་ཞིག་གི་ཚེ་ལ་མེད་མཁན་ཆ་ནོག་པ། དེ་ནས་ཆགས་པ་སྐྱེ་སའི་གི་ཡུལ་དང་བྲལ་ཏེ་ཐ་མ་ཐ་མ་ང་དང་སྡུག་བསྔལ་མྱོང་གིན་འདུག་དགོས་ས་ནོ། སོང་པ་སང་སྒྲིབ་པ་ལ་གསུམ་ཡོང་བ་ནོ། ལས་ཀྱི་སྒྲིབ་པ། ཉོན་མོངས་ཀྱི་སྒྲིབ་པ། རྣམ་སྨིན་གྱི་སྒྲིབ་པ་ཟེར་ཏེ། ད་ང་དང་མི་ཚེ་བེ་ཀ་ཕ་བསད། མ་བསད། དགྲ་བཅོམ་པ་བསད། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱིན། འཁོར་ལོ་དབྱེན་གྱི་མཚན་སྨད་ལ་སོགས་པའི་སྡིག་པ་ཆེན་པོ་བཅོ་ན། ཡང་ང་དང་གི་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཐུབ་པ་མ་ནོག། ཡིན་པ་ལས་སི་སྒྲིབ་པ་ཟེར་ཏེ་ནོ། དེ་ནས་སྐྱེ་བ་ཕྱི་མ་ང་དང་དམྱལ་བ་ཡི་དྭགས་དུད་འགྲོ་ཀུན་ལ་སྐྱེས་ན་ཡང་ང་དང་དགེ་བའི་ཉམས་ལེན་བཅོ་ཐུབ་པ་མ་ནོག་པ། དེ་བ་རྣམ་སྨིན་གྱི་སྒྲིབ་པ་ཟེར་ནོ། ད་ཨི་མི་ཚེ་བེ་ཀ་མིའི་སྐྱེ་བ་ལེན་ན་ཡང་འདྲ། ཨི་མི་ཚེ་བེ་ཀ་དེ་ནས་ང་དང་རྒྱུད་ལ་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་ཚང་མ་སྐྱེས་འདུག་ན། ཉོན་མོངས་ཀྱི་སྒྲིབ་པ་བས་བཞག་སྟེ་ང་དང་སེམས་མི་ནང་ལ་དགེ་བའི་ཉམས་ལེན་སྐྱེ་བཅུག་པ་མ་ནོ་ཟེར་ཏེ་ནོ། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། ཐ་མ་མྱ་ངན་གདུང་བར་འགྱུར་ཟེར་ཏེ། ད་སྒྲིབ་པ་གསུམ་གྱི་ནང་ནས་ཨི་བའི་ཉོན་མོངས་ཀྱི་སྒྲིབ་པ་བསྟན་ཏེ་ནོ། ཉོན་མོངས་ཀྱི་སྒྲིབ་པ་ད་མཁྱེན་སོང་ང་། ད་ང་དང་གི་ཨི་མི་ཚེ་བེ་ཀ་ཁོང་ཁྲོ་མང་པོ་ལངས། མི་ཡ་ཕྲག་དོག་མང་པོ་བཅོས། ང་རྒྱལ་མང་པོ་བཅོས། ཆགས་པ་མང་པོ་སྐྱེས་འདུག་ན་དགེ་བའི་ཉམས་ལེན་ག་ཟུག་ཞིག་ཡིན་ན་ཡང་རྒྱ་ལ་སྐྱེ་ཐུབ་པ་མ་ནོ་ཟེར་འདུག། ད་དཔེར་ན་ང་དང་གི་ཞིང་ང་ཧ་ལ་ཞིང་གཅིག་ག་ང་དང་གི་ནས་བཏབ་པ་འགྲོ། གྲོ་བཏབ་པ་འགྲོ། ཞིང་བེ་ཀ་ནས་དང་གྲོ་བཏབ་པ་ན་ང་ལ་ཞིང་བོ་གཙང་མ་བཅོ་དགོས་ས་མི་རུ་བ། རྡོ་ཚང་མ་ཕིང་། ཚེར་མ་ཀུན་ཕིང་། དེ་ནས་ཁྱིམ་གསར་ཡོད་ན་དེ་བོ་མེད་མཁན་བཅོས་ཏེ་སྟིང་ནས་དེ་ནས་གྲོ་བཏབ་ན་གྲོ་བོ་རྒྱ་ལ་སྐྱེ་ནོག་པ། འོ་དེ་ན་ཙོགས་ལ་ང་ཏང་གི་སེམས་པའི་ནང་དགེ་བའི་མྱུ་གུ་བོ་སྐྱེ་དགོས་ས་ན་ང་ལ་འདོད་ཆགས་དང་ཞེ་སྡང་དང་ཕྲག་དོག་ལ་སོགས་པའི་ཉོན་མོངས་ཙ་ག་ཙི་གི་ཚང་མ་མངོན་གྱུར་བ་མེད་མཁན་བཅོ་དགོས་ས་ནོག། དེ་གུན་ནི་བཞག་སྟེ་དེ་ནས་ང་ཏང་གི་རྒྱུད་ལ་དགེ་བའི་མྱུ་གུ་བོ་སྐྱེ་ཐུབ་པ་མ་ནོག་ཟེར་ཏེ་ནོག། ད་དེའི་སྟེང་ནས་དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། དེ་ནས་ཆགས་པ་རྐྱང་སྐྱེས་འདུག་ན་མི་ཚེ་བེ་ཀ་དེ་ནས་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་གྱུར་རིན་འདུག་ན་དེ་ནས་ང་ཏང་གི་མི་ཚེ་བོ་དེ་ནས་དོན་མེད་ཆ་ནོག་ཟེར་ཏེ་ནོག། དེ་ལ་སེམས་པ་འབའ་ཞིག་གིས་ལབ་ན་དེ་ནས་ང་ཏང་གི་ར་ཆགས་པ་སྐྱེ་སའི་གི་ཡུལ་ལ་བསམ་བློ་རྐྱང་བཏང་ངིན་འདུག་གི་ན་ཆགས་པ་བོ་རྐྱང་འདུག་སྟེ་ཚེ་འདི་དོན་མེད་འདའ་བར་འགྱུར་ལབ་ན་དེ་ནས་ང་ཏང་གི་མི་ལུས་རིན་པོ་ཆེ་བོ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། དེ་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར་ཙོགས་ཤིག་དང་། དེ་ནས་ར་དལ་བའི་རྟེན་འདི་ལབ་ན་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་རྟེན་བཟང་མི་ལུས་རིན་པོ་ཆེ་བོ་ཡིད་བཞིན་ནོར་བུ་ལས་ལྷག་ག་ཡིན་ཟེར་ཏེ་ནོག། དེ་ནས་དེ་ནས་ལག་ལེན་སོ་བདུན་མའི་ནང་ལོགས་ལ་ང་ཏང་གི་མིའི་ལུས་པོ་གྲུ་གཟིངས་ཙོགས་ཤིག། རྒྱ་མཚོའི་ཕ་རོལ་ཏུ་ཆ་ཅེས་སི་གྲུ་གཟིངས་ཙོགས་ཡིན་ཟེར་ཏེ་ནོག། ད་དེ་མི་ལུས་རིན་ཆེན་པོ་དེ་ནས་དོན་མེད་ཆ་རུ་འཕྲོ་བརླག་ཆ་རུ་ཟེར་ཏེ་ནོག། མི་ཚེ་ཁོ་རང་འཕྲོ་བརླག་ཆ་ནོག། ཆགས་པའི་སེམས་རྐྱང་སྐྱེས་འདུག་ན་ར། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར་ལབ་ན་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་བོ་དོན་ཆེན་པོ་སྒྲུབ་ཅེས་སི་ལུས་ཤིག་ཡིན་ནོག། ལུས་བཟང་པོ་ཞིག་ཡིན་ནོག། རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བའི་དེ་ནས་མི་ལུས་རིན་པོ་ཆེ་བོ་ཆགས་པ་རྐྱང་སྐྱེས་འདུག་སྟེ་ཚེ་འདི་དོན་མེད་ཆ་རུ་ཟེར་ཏེ་ནོག། འོ་ད་ཨི་ཚུགས་པ་དེ་རིང་ངེད་ཀྱི་ཉེ་ཞབས་ཀུན་ལ་ད་ཤོ་ལོ་ཀ་གཉིས་ཙོགས་ཤིག། ཤོ་ལོ་ཀ་གཉིས་དང་ཚིག་རྐང་གཉིས་ཙོགས་ཤིག་ཞུས་ཏེ་ཡིན། མ་མཐོང་ན་ནི་དགའ་མི་འགྱུར། ཡིད་ཀྱང་ཉམ་ཆུང་མི་འགྱུར་ལ། མཐོང་ཡང་ངོམས་པ་མི་འགྱུར་བས། ང་བཞིན་སྲེག་པས་གདུང་བར་འགྱུར། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྐྱོ་བས་སེམས་ཀྱང་འཇིག་པར་བྱེད། ཐ་མ་མྱ་ངན་གདུང་བར་འགྱུར། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར་ཟེར་ཏེ་ཤོ་ལོ་ཀ་གཉིས་དང་ཚིག་རྐང་གཉིས་ཙོགས་ཤིག་ཞུས་ཏེ་ཡིན། ཡང་ཐོ་རེ་སྟིང་མ་བེ་ཀ་ཡིད་ཀྱི་དོན་འགྲེལ་ཙོགས་ཤིག་ཉེ་ཞབས་ཀུན་ལ་ཞུ་ཡིན་བསམ།